ད་གིན་ལབ་ནང་བཞིན་བདག་ཉིད་བདག་གི་མགོན་ཟེར་ཡ་དེ་བསམ་བློ་གཏོང་ཨ། སོ་སོའི་མ་འོངས་པ་དེ་ག་འདྲ་བྱུང་དང་མ་བྱུང་སོ་སོ་རང་རག་ལས་འདུག་ད། ས་དེ་འདྲ་ཡིན་དུས་སོ་སོ་སེམས་པ་དྲང་པོ། སེམས་པ་བཟང་པོ། དྲང་པོ་དང་སེམས་པ་བཟང་པོ་བྱས་པ་ཡིན་ན་རྒྱབ་མདུན་ངོ་ལྐོག་ཡོང་བ་ཡང་ཡོད་མ་རེད། སེམས་པ། རྒྱབ་མདུན་ངོ་ལྐོག་མེད་པ་བྱས། དངོས་གནས་དྲང་གནས་ཁ་གསལ་གཏིང་གསལ་ཅིག་ཕྱིན་པ་ཡིན་ན་མི་ལ་མི་གཅིག་གཅིག་གི་ཡིད་ཆེས་སླེབས་ཀྱི་རེད། གཅིག་གཅིག་གི་ཡིད་ཆེས་སླེབས་ན་གྲོགས་པོ་ཆགས་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཀླད་པའི་ཤེས་ཡོན་ཞེ་དྲག་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ལ་ཡ་ལྷག་བསམ་བཟང་པོ་བྱ་ཟེར་དེ་དཔེ་གལ་ཆེན་པོ་རེད། གཞན་ཤེས་ཡོན་ག་ཚད་ཡོད་པ་ཡིན་ནའི་བསམ་བློའི་ནང་དེ་ཅིག་རང་དོན་ཁོག་བཅུག་བཟོ་འདྲ་བ་དེ་འདྲའི་གི་བསམ་བློ་བརྗོད་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཀྱི་མ་རེད། ཕྱི་གསལ་ནང་གསལ་བྱེད་མ་ཐུབ་ན་གཅིག་གཅིག་གི་ཡིད་ཆེས་སླེབས་ཀྱི་མ་རེད། ཡིད་ཆེས་མེད་ན་གྲོགས་པོ་ཆགས་ཐུབ་ཀྱི་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་མིའི་རིགས་ཁོ་ར། Social animal། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་གིས་གཅིག་གི་བརྩེ་བ་ཟེར་ཡ་དང་གྲོགས་པོ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡོང་བ་ལ་སོ་སོའི་ནང་ནས་ལྷག་བསམ་རྣམ་དག་རྒྱབ་མདུན་ངོ་ལྐོག་མེད་པ་དྲང་པོ་དྲང་བཞག་མགོ་བདེ་དྲན་སྐུལ་གཡོ་སྒྱུ་མེད་པ་བྱས་ཏེ་དཔེ་གལ་ཆེན་པོ་ད་ཤེས་སོང་ང་། ཤེས་སོང་ང་། དེ་སེམས་ལ་ངེས་པ་བྱས། ཁྱེད་རང་ཚོ་སྐྱིད་པོ་ཡོང་གི་རེད། ང་རའི་མི་ཚེ་འདུག་སེ་སྐྱིད་པོ་བྱུང་། ཁྱེད་རང་ཚོ་ད་ག་ནང་བཞིན་སྡོད་ད་མི་ཚེ་སྐྱིད་པོ་ཡོང་གི་རེད། ཤེས་སོང་ང་། འདུག་སེ་ཨ།